Welcome back to my channel. གལ་སྲིད་ངའི་ཆེ་ནལ་ལ་གསར་པ་ན་ངའི་མིང་དབྱངས་ཅན་སྒྲོལ་དཀར་རེད། ད་ལྟ་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ཡོལ་ནས་10་པ་ཟིན་འགྲོ་འདུག་ང་དང་པོ་མཚན་མོ་མཚན་གང་ཉལ་མེད། ག་ཅི་ཟེར་ན། གཉིད་འཁྲུག་མ་སོང་མ་སེམས་པ་བདེ་པོ་ཅིག་མི་འདུག་ཡ། དེང་སང་ཡང་ཨ་ར་ཨོ་མ་ནི་པེ་མི་འདུག་བེག་བེག་བྱེད་མཁན་མང་པོ་འདུག་ཨ་འོ་ནི། ད་ལྟ་ག་རོ་ར་མོལ་འགྲོ་དུས་སབ་ཇི་ཉོ་འགྲོ་དུས་སྒང་ལ་མོལ་ནང་ལ་སབ་ཇི་བཙོང་ས་ཡོད་ར། སབ་ཇི་ཞིམ་པོ་ཞིམ་པོ་ཡོད་འདུག་ར། འོ་འདི་ཉོ་འགྲོ། ཨ་ནི་ཇུས་འགྲོ་ཉོས། ད་ནང་རེ་ཤན་ཀུ་རུ་ཁ་ཨ་མ་ཊ་ཕིག་ངང་ལ་འབེ་མོ་དེ་ཁ་དང་པོ་ཊ་ཕིག་ལ་སྟོང་པ་ར་སྟོང་པ་གཏོང་མཁན་ར་ཇུས་དང་རེ་ཤན་ལ་ཉོས། ད་ལྟ་འགྲོ་དུས་ཡ་ག་རོ་ར་མོལ་ལ་ཡ། ག་རོ་ར་མོལ་འགྲམ་ས་ཤོད་ར་རེད། སི་ཊར་བ་ཛར་འགྲོ་སོང་ཟེར། སི་ཊར་བ་ཛར་གོབ་ཏོ་གཡོག་སུ་མང་པོ་ཡ། ཨ་ནི་ཨ་འདྲ་མེད་ཡ། ནང་ནས་ག་རོ་ར་མོལ་ད་གོ་སྤོས་ན་འགྲིག་སར་ད་འདི་ཨ་ནི་ང་འོ་རུ་ཤ། ད་ངོ་མཚན་ཚང་གཉིས་ཤོ་མ་སུ་ཤིག་ཡོ། ང་ད་ཁྱི་སྨྱོན་པ་རུ་བསྡད་བསྡད་པ། ད་ལྟ་དེ་མིག་ཤེལ་གྱོན་ཟེར་ར་གྱོན་བེག་གི་པུ་ར་བྱེད་པ། མིག་ཤེལ་ཧ་ཅང་གྱོན་ལ་ན་མི་དོན་བསམ་གྱི་རེད། མིག་ཤེལ་ཧ་ཅང་གྱོན་ཞོགས་ཀའི་ཉི་མ་ཤར་མི་འདྲ། མཚན་མོ་མཚན་གང་ཉལ་མ་ར། ཨ་ནི་མིག་འདི་བྱེད་དུ་ག་ལ་འོ་རེད། ཚབ་ཤ་རུ་གི་ད། མིག་ཡ་ཚབ་ཤ་གི་ཨ་འོ་དེ་ངས་གྱོན་བཞག་པ་ཡ། ཨ་ག་ར་ར་མ་ལི་ར་དེ་ངོ་ཨ་ཚང་མ་ལོ། ཨ་སྟེ་ཊུན། ཨ་ཚང་མ་ལོ་གི་སེ་ངའི་སྙིང་སྡུག་དེ་སྤྲོ་བྱུང་ན་ལའིཀ་ཤེར་ཀོ་མེན་ཊ་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་བྱེད། ཐུགས་རྗེ་གནང་། ཨ་ནི་བི་ཌི་ཡོ་བིད་མི། ཡ་ཀེམ་ར་ཤོ། འོ་ལ་ལེ་ས་ཡེ་ལེ། ཨ་ད་ཤི་ནི་ཀོ་པི་གི་རེད། ཚང་མ་ཀོ་པི་དེ་པེ་ཤི་མ་སི་ཊར་བག་སི་ཀོ་པི་ཟེར། ཀོ་པི་ཟེར་རེད་ལོ་ཨ་འདི་རང་པར་ཤོག་ཕོ་རི་བ་21། ད་གང་སབ་ཇི་བཙོང་ས་དེ་ཀོ་པི་འགྲིག་སར། ང་གཅིན་པ་ནོ་ཞུ་དང་པོ་ད་ཡོད་ན་སྐྱེ་ཡོད་ད། རོ་མ་གཅིན་པ་བཏང་བ་བསམ་ཟེར་ཡ་ཡ་མོལ་ལ་གཅིན་པ་བཏང་ཡ་ཅིག་ཅམ་ལོག་ག་ད་གྲོགས་ར་ལོག་ག་ད། ཟང་ད་ཤི་ནི་ལོམ་ཤི་ག་ཀོ་པི་དེ་ཤི་ད། ད་གཅིན་པ་ཤི་དང་ར་དང་པོ། थोड़ा हल्का हो लेता हूँ पहले मैं। ཡག་པོ་དེ་བ་ཀོ་པི་ས་ཤ་ལེ། ནང་ལོ་ཛི་ར་ཉོ་ར། ཡང་ཕེ་སི་ཝ་ཤི་རྐང་གཅིག་ཉོ་དགོས་གི་ག་རེ། དེ་ངེད་ལ་ང་ཕེ་སི་ཝ་ཤི་པམ་ག་ཅིག་བེད་སྤྱོད་བཏང་གི་ར། ད་འོན་ཏེ་འོད་གོང་ཆེན་པོ་རྫོགས་ཟེར་མ་མར་དུ་བེད་སྤྱོད་བཏང་ཡིན་པ་ད། ཀོ་པི་ཤི། ར་མེན་མི་འདུག་ར། ཅའི་ནིས་ཀེ་བེཇ་ནི་མི་འདུག་ར། ཅའི་ནིས་ཀེ་བེཇ་ནང་གི་དེ་སེན་ཝིཆ་ནང་ལ་ཞིམ་པོ་དང་ནང་ལ་སེན་ཝིཆ་ཡོད། འོ་ནི་ནི་མི་འདུག་ར། ཇུས་ཡོད་སྒོ་ཡོད་གི་དེ་ནི་གང་ཅི་ཡང་མི་འདུག་ར། གང་ཞིང་། ཚོང་པགས་ཅིག་བཟོས་ཤིག་ཤོག་དེ་མ་ར་ཟེར། ཅ་ལག་བླུ་ཡ་བླུ་འདི་ངས་ཡ། ད་བསམ་བློ་ཡག་པོ་དེ་འདི་ལ་ཅ་ལག་ཆག་ཉོས་དེ་ར། ང་ཅ་ལག་ཆག་ཉོ་ས་ཞིམ་པ་འགྲོ་ར། དེ་ལས་ད་ཤ་སམས། ཉོས་མེད་ནི། སྤྲད་ན་བླུ་རྒྱག་ཚེ་བླུ་བསམ་བློ་བཏང་ཡ་ར། ད་ཤི་ཅ་ལག་ཆག་འདི་ཉོས་ཅ་ལག་ཆག་ས་ཞིམ་པ་ཉོ་ཐུག་ར། ཤ་ཞིམ་པ་བཏང་དང་པོ། དཔེ་པུ་ཇ་བྱེད་འགྲོ་མ་རེད། ད་འོང་ད་ཧ་ལ་ས་མེད་དེ་རིང་ཤོད་གི། འདི་ད་ཧ་ལ་ས་དཔེ་པུ་ཇ་ཅིག་ཤོད་བསམ་ཤ། ཨ་ནི། འདི་རེ་ཤན་ཡ་འདི་འགྲོ་བསམ་བི་རི་གེ་རོ་ལ་ཅིག་ཡོད་རེད་ཡ། ཤང་གི་ལ་ཨོ་པོ་ཚེར་དེ་ཅིག་ཡོད་འོན་ཏེ་འགྲོ་བསམ་ས་འོན་ཏེ་ལྡན་པ། ཨོ་མ་ད་ཨིན་ཌི་ཡ་ཀོ་པི་མེ་སར་དི་མ་ཧ་ར་བེ་ཤི་ཁ་ལ་ས་ས། ཨ་ཡོ་ད་ང་གོ་ནོ་ཞུ་དུ་ཤི་གི་ཨོ། སེམས་པ་སྐྱོ་ཤོས་དེ་ག་རེ་གི་ང་ཅུ་ཀུན་བྱུང་གི་ཟེར་འདི་སེམས་པ་སྐྱོ་སྐྱོ། Excuse me. Close ཡིན་ས་ཧྲན་ད། དེ་སྤྲོ་ར། ཀོ་པི་ཨ་པེ་ས། ཤི་དྲི་མ་ཁ་ར་སོང་སྤྲོ་ར། Excuse me. ང་ཤིན་འདུག་ཤང་ལ་རི་འགྲོ་སྟེ། དོ་ཡང་བས་ཁོ་རང་སེ་ལ་ཀ་སི་ཊ་མར་རེ་ང་ཤི་པེ་ཤ་ཁྱོང་ཤི། ང་རང་སེང་གེ་དེ་འགྲོ་སྟེ་རེ་ཡང་ཏུ་རི་གོ་འགྲོ་སྟེ། ཡང་མེད་ནང་དོ་ཡང་བས་ཁོ་རང་སེ་ཁྱོང་ཤི། ཧེ་ཇེ་དོ་ཤི་སེ། དེ་ལ་ཕུཌ་ཀོར་འགྲོ་ཤོག་གོ། ཅི་ཀན་པོབ་ཀོན་ཅིག་ཟ་བ་སམ་ས་གོ་ཡ་ར་ཨ་ཇོ། ད་དེ་ཡང་སྒོ་150་དེ་ཤི། རྒྱ་འདྲེ་མོ་ལ་150་མང་ཤི་ལི་ཡོད་ཆོས་ཉིན་པི་ཡོད་དེ་ཚོ། ཕུཌ་ཀོར་འགྲོ་ཤོག་ས་ལ་ས་ཤི་ཡ། ཅི་ཀན་པོབ་ཀོན་ཞིམ་པོ་ཟ་བ་སམ་ས་ཟ་མི་འདུག Register and get a beverage at 150 at Starbucks. What the heck? འོ་ནས་ན། མི་ག་དང་ཅི་ལ། འོ་ནས་སི་ཊར་བག་སི་ལ་ཡེ་ཤེས་རེད། སི་ཊར་བག་སི་ནང་གི་ལ་ཝ་ཅིབ་སི། ཅོ་ཀོ་ལ་ཝ་ཅིབ་སི་ཨེ་འགྲོ་རྒྱུར། ཞིམ་དྲན་ནང་གི་ངའི་ཕེ་ཝ་རིཊ་དེ་ར། Too expensive ཡ། 300་ཙམ་གྱི་སི་ཊར་ཕུཌ་ཀོར་ལས་སི་ཊར་ཕུཌ་ཀོར་ཟེར་ཡིན་ལ། ཆུ་11་ཆ་གོ་པི་རེད་ལ་ས། ན་གོ་པི་གི་རུ་ཤི་ད་ཡ། ཁོང་ན་ཆུ་གང་ནམ་རྒྱུན་ནི་གོ་ཨོ། གུ་གུལ་དང་འདི་འདི་ཆུ་10་11་དགུ་དང་ཆ་རོ་དུ་མི་འདི་ར། ཟ་ལ་ནི་ཟ་ལི་རོ་ཚང་མ་སྒོ་རྒྱབ་ཤི་དུ་མ་ར་ཤི། བྷི་རི་གེ་ཌི་རེག་འགྲོ་ཤག་འདི་ཅ་ལག་ཉོ་འདི་ཧོ་རེ་ཤན་ཉོ་ཤག་ར་ནང་འགྲོ་འདི་ཟ་ར་མ་ཤ་འོ་སུ་མ་གི་ཇུས་ལེན་མེ་ཡང་སེ་སུ་མ་གི་ཇུས་ཨམ་ཅུག་བེན་ཝན་ཅུག་སི་ཊར་བག་སི་ཏོ་ར་སྒོར་མོ་150་འདི་བྱས་ན་རེ་ཇི་སི་ཊར་བྱས་ན་སྒོར་མོ་150་ལ་ཀོ་ཧྥི་རེ་རེ་ལ་ཤ་དངོས་གནས་མིན་ན་ཧ་མ་སི། ཡང་འདྲ་ཚེར་གྱི་འདུག་གས་འདི་ལས་ཚེར་གྱི་འདུག་ཅོག་སོ་དེ། ད་འོ་ར་ཤུ་གྲོད་ཁོག་ཁྱི་སྨྱོན་པ་རུ་འདུག་དང་ག་རེ་ག་རེ་ལུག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 ་ལི་ད་ཡ། ཀོ་འདི་འདྲ་འདི་ར་ཧ་རེ། སི་ཊར་བག་སི་མིག་བལྟས་ན་ནང་ལོགས་མི་འདུག་ཡ། སེམས་སྙིང་རྗེ་རེ་ཤིག་ཡ། སིན་སིན་ན་འདི་ཤི། ཡ་བོད་པ་རྨོ་མོ་ཞིག་འདུག་དེ་ལ། ཨོ་འདི་ཡ་ག་ལོག་རེད། སྐུ་ཆུང་མ་ག་ལོག་ད། སྐད་ཆ་དྲིས་ཚེར་ཟེར་ཨ་ང་སྐད་ཆ་དྲིས་མེད་ཨ། བོད་པ་རྨོ་མོ་ཞིག་འདུག Peace House། Peace Out ལན་ད། Peace House ལ་ག་ལོག་ད་ང་སྨྱོན་པ་ཆེན་ཟེར། ད་བིར་གིར་ག་ཞིག་གོ་པན་འགྲིག་སར་ཡ། གོམ་པ་པས་ན་ཨ་ང་ཁྱི་སྨྱོན་པ་ཆགས། ཨ་མ་རླུང་བུ། ཧ་བ་ཨ་ནེ་དེ་ཨ་ནེ་ཨ་ནེ་དེ་རེད། ད་ཡིན་གཏོང་ར་ཡང་། ལེས་ད་ཤི་ཕའི་ནལ་ལི། ཚང་ལོ་ད་དེ་ནང་ལས་ས་ཡིན་ཕར་སྟོན་འདུག་སྟི་གང་སྟི་མིང་སུ་ཞུ་ལུང་། ཕ་ཡོ། སུ་ཞུ། རེ་ཤན་པུ་ར་ཡོད་ཙང་ཕར་སྟོན་སྨྱོན་པ་ར་དང་ནི་སྨྱོན་པ་ར། ཨ་ད་ད་ཧ་ཉོས་ལ་བ་ཊི་ཤུ་འདི་ཡོ། ད་ངས་ཊི་ཤུ་གང་བཞག་ཡོད་དེ་ཟུར་དེ་ཡོ། ཕོན་ཡོ་འདི་ཊི་ཤུ་འདི་རུ་རྐང་གཅིག་གཉིས་གསུམ་བཞི་ལ་སྒོར་མོ་350་རེད་ཤག་ཨ་ནི་འོ་འདི་གཅིག་ཉོས་ན་དེ་གཅིག་ཧྥི་རི་ར་སོ་དང་ཊི་ཤུ་གཉིས་ར་ས་སེ། ཊི་ཤུ་གཉིས་ར་སྟངས་ཧ་ག་ཉོ་གཏོང་ར། བེག་ཏག་ཏག་སྒོར་མོ་2200་འགྲོ་བན་དེ་རེད་དེ་དུ་མ་ཧ་ར་བྲོ་ཤི་ན་ཁྱེད་ད་ཤི་སེན། རེ་ཤན་ན་མང་པོ་ཡོད་མ་ར་ཡང་། སོ་སོ་གཅིག་ཡོད། བུ་མོ་རྩ་ཆེན་པོ་ཏི་ཏི་པེད་ཉོས། དེ་གོང་ཁེའུ་དུ་ར་ཡག་པོ་འདུག་ད་ང་པི་རེ་སི་ལེ་རོ་ཡོད་སེམས་ཡོད་དེ། ཨ་ནི་ང་རུམ་ལ་མི་མང་མེད་ནོར་བཟང་ཡིན་འཇུག་པོ་ར་ཨ་འོན་ཏེ་འོ་མ་ཆུང་བ་ཉོས་ཡོད་དེ་ནི་འོ་མ་ཆེན་པོ་ཉོས་ར་ཁ་པིན་བཞག་ར་འཕྲོ་བརླག་འགྲོ་འདུག་ཨ་མཉམ་ནོར་བཟང་ཞི་རོ་བཏུང་མར་ང་ཡི་བཏུང་མེད་ད་མི་འགྲོ་ལེ་ན་ཡང་། གཅིག་ལ་དེ་དང་འོན་ཏེ་འོན་ཏེ་ཡོད་པ་འདི་རེ་གུ་གཏོང་པར་ངན་ཅ་ལག་ཡོད་མང་པོ་ཤོང་སོང་ད། སྒོར་མོ་2200་ལ་ཡོད་བེག་འདི་གཅིག་ཆ་ས་ཨ་ནི་ཊི་ཤུ་ལག་པ་ལ་ཡིན་ཏེ་པན་ཏར་གཉིས་པ་ལབ་ལེ་འཛམ་གླིང་འདི་གོང་ཆེན་པོ་ཆགས་ཚར་ཏེ་ཤི་སྐྱོ། དེ་ང་སྟོན་འདི་དགོས་ན་གི་འདི་ན་བླུགས་དོ་ག་རེ་མེག་ཌོ་ནལ་ག་ཤི་ན་ཡ། ཨ་ནི་ནམ་རྒྱུན་ང་ནང་མཚམས་མཚམས་པ་པི་ཛ་སུ་པི་ཛ་ལ་ཤི་ཨ་རེ་ཡ། སེན་ཝིཆ་སུ་དེ་འདི་བླུགས་ཡ། འོན་ཏེ་ཨེར་པོར་ཊི་རོ་ཌ་འགྲམ་དེ་ན་ཁོང་ཚོ་ནང་འགྲམ་ལ་གོང་ཁེ་འགྲོ་ཡ་ད་དེ་ཉོས་གཅིག་ཉོས་འདི་142། 142། ཨོ་བྷའི་སཱབ། ཕ་ཡུ་ཏུག་རི། ཨ་འདི་འདི་ཀུ་ཀུམ་པར། འདི་ལ་སྒོར་མོ་27་རེད་ཤག་འདི་ཞིམ་པོ་འདུག་ན་གི་དང་པོ་ནི་སུ་ན་བསམ་པ་ཨ་མ་མོ་ནམ་རྒྱུན་ཀུ་ཀུམ་པར་འདི་ཡིན་པ་ཧ་གོ་འདི་འདི་ཡིན་པ་ཧ་གོ་མི་འདུག་འདི་ཀུ་ཀུམ་པར་རེད་ཤག་འདི་ཞིམ་པོ་འདུག I love it. ཡ་ཁུལ། ང་གོ་མེ་ནོ་སང་གོ། པི་པི་བི་ཝ་ཆ་བི་ཝ་ཆ་ད་བེད་སྤྱོད་ཆུང་པོ་དང་སྒོར་མོ་180། བི་ཝ་ཆ་རྫོགས་བྱང་ཆུབ་རུམ་ཡ། བེད་སྤྱོད་བེད་སྤྱོད། ད་འདི་ནང་པུ་ར་ད་ཁ་ལག་བརྙན་པར་བརྙན་པར་ཡོད། བརྙན་པར་དེ་བེད་སྤྱོད་མི་དགོས་རེད་ཡ་ནུ་རོ་སེ་གོ། དེ་ཕེ་སི་ཝ་ཤི། ཕེ་སི་ཝ་ཤི་དེ་ཡ་ཁ་སང་། དེ། ང་པམ་ག་ཆུ་ཡ་པམ་ག་ཅི་ཡ་ཡིན་པ་ནས་ཡ་ཁ་སང་ཆུ་ཆུ་ཆུ་ཡག་པོ་ལ་ནས་ཨོ་སྟུ་ར། ཏུ་རུ་རུ་ཕ་གི་ལ་ཨ་ནི་ཡ། དེ་ངེད་ལ་ང་ཚོ་སྒྲུང་རྫོང་ནས་ཅ་ལག་ང་དུས་ཕེ་སི་ཝ་ཤི་འགྲོ་ཀམ་པི་ལི་མེན་ཊི་ཊི་དང་འདི་འདི་མ་མ་ག་ཆུང་ཆུང་ཅིག་བསྐུར་ཤག་ཆུ་ཡིན་དར་སི་ཀྲབ་ཡོད་གི་འགྲོ་དེ་ཡག་ཁྲལ་དུ་ད་ང་འདི་སི་ཀྲབ་ཡོད་གི་ནི་མིན་ན་ཧང་མོ་སི་ཡ་ད་ར། སི་ཀྲབ་ཡོད་གི་དེ་ཡག་ཁྲལ་དུ་ད་ང་མིང་དྲན་པ་ཅིག་བྱུང་དེ་ཡ་ཕ་འགྲོ་ར་མ་མ་འདི་བསྟན་པ་འདི་ཡ་ཕེ་སི་ཊི། ཏུ་ག་ཨ་ད་ང་ནོར་བ་ཉི་ཤུ། དང་། ཤི་གི། ཨ་རེ་ཡ་འདི་ཕེ་སི་ཀྲབ་རེད་ཤི། ངས་ཕེ་སི་ཝ་ཤི་བསམ། ད་ངས་ད་སྒོར་མོ་350་ཆོག་ཐུས་ལ། དུ་མ་ཧ་ར་བ་ཤི་ཁྱོད་ནི་ལ་ག་དུས་ན་ང་ཡང་བྱུང་འདུག་པང་འདི་རུ་དུ་མ་ར་སུ་ཐུ། ཨ་ཡོད་ད་པང་འདི་རུ་དུ་མ་ར་ཤི། ད་ཉོ་ཇུས་ད་ཨེ་པི་ཕྲུག་ཨེ་པི་ཕྲུག་ལས་ཤ། ཨེ་པི་ཇུས། གེ་སི་ཊིག་ཇུས་ཉོས་མེད། ཨེ་པི་ཇུས་ཉོས། ཨེ་པི་ཇུས་དྲུག་ཆ་ས། ཊོ་པི་ཀ་ན་མིག་སི་ཕུ་རུ་ཊི་གཉིས། རི་ཡལ་ཇུས་མིག་སི་ཕུ་རུ་ཊི་གཅིག་མ་ཛ་གཉིས། ད་ན་ཡོད་འདི་ད་ང་ཡོད་སེམས་པ་གྱོད་ན་གྱི་ད་སྒོར་མོ་350་ཁྲི་རོ་འགྲོ་སི་གཅིག་ཡོད། འདི་མེ་གི་གསུམ། འོ་ན་སེམས་དེ་གྲོགས་དང་ཟ་བ་ར་ཡང་། པ་རན་ཌ་པ་རན་ཌ་རེ་ཌི་མེཌ་པ་རན་ཌ། སྒོར་མོ་125་རེད། གོང་ཆེ་གྲས་ཐོག་རྒྱ་ཊེག་སི་གི་དུ་ར་སྒོར་མོ་130་ཐོབ། ཚེ་རིང་རྒྱ་གསུམ་ད་ཞོལ་ད་ཞོལ་ཞོལ་ཚེ་རིང་རྒྱ་ཉོ། ཤིན་ཤིན། འདི་ཞིམ་པོ་འདུག་ཇ་ཇིང་མིང་ཇ་ཇིང་མིང་ལས་ཤི་ད་འོན་ཏེ་ཅི་རེད་ཤག་ ཨ་ནི་འདི་ངས་ངས་ཚར་གཅིག་ཊ་རའི་བྱས་ནས་ཞིམ་པོ་འདུག་ཡ། ང་ཇ་ཇ་མེ་ཡོད། ཨ་འདི་ཀོ་རི་ཡན་རེ་སི་ཊོ་རན་ལ་འགྲོ་ནས་ང་ཟ་མྱོང་མེད་རེད། འདི་ཞིམ་པོ་འདུག Good, good. ཝ་ཝེ་སུམ། སྟོང་པ་བེག་བ། འདི་གང་ནང་རེད་ཡོ། ད་ངས་འདི་རང་འཇགས་བླུགས་རེད། ང་ཕི་རི་ཇི་ནང་ཕར་རྒྱང་ང་འགྲོ་རེད་འདི། ད་ཁྱོད་ཚོ་བསམ་གྱི་ཡོད་ཀྱི་ར། ཨ་མ་བུ་མོ་འདི་ད་པེ་ཤ་འཕྲོ་བརླག་བཏང་ཤག་བསམ་གྱི་ཡོད་ཀྱི་ར། མ་ན་ན་གི་ད་ང་ཚོ་སྦེང་ལོར་འདུག་ར། ཁ་ལག་ལས་འདི་ཨིན་སི་ཊན་ཕུཌ་ཟ་ཐུབ་ད་ད་ཁ་ལག་འདི་བཟོས་ལོང་འགྲོ་ད་འདི་ན་གི་ང་རང་ག་རང་ལེ་ལོ་པོས་སེམས་དྲང་པོ་ཤོག་ར། ཁ་ལག་བཟོས་སྐོར་ད་I am like lazy, lazy baby, baby ཡིན་ལ་ཡིན་ཀྱང་། ཨོ་དེ་འདི་མཉམ་ང་ཡོད་ར་མེན་ལས་དེ་དཔེ་དགའ་བོ་ཡོད་ལ། ང་ནོར་བཟང་དཔེ་དགའ་བོ་རེད་ཡ། ང་གཉིས་ཀ་དགའ་བོ་ར། དགའ་བོ་གཉིས་དགའ་བོ་ཟ་བ་ར་ཡང་ཡག་པོ་ཞིག་ཨ་འདི་ཚོ་ཕི་རི་ཇི་ནང་ལ་རེད་ནི། དུ་མ་ཧ་ར་བན་དེ་རེད། ང་ནང་གི་མ་མ་དེ་དང་ང་ཆབ་དེ་སི་ཤི་གི་ཨོ་བའི་ས། ཡི་པེ་ཤ་ཁྲུ་ལ་འགྲོ་སི། ཚ་བོ་ནོ་སུ། ཊི་ཤུ་གཅིག་བསྡད་ཤག་ར། ཊི་ཤུ་གཅིག་ཐབ་ཐང་ན་ཤག་ཨེ་འདི་ཊི་ཤུ་གང་ཁྲུ་ལྷག་སོང་ང་ཅི། དེ་ལྟར་ན་གི་ཤུ་གི་ང་ཤི། སི་ཀྲབ་ལ་མཐོང་སྟེ་ད་ངས་ཧར་སེམས་ཚ་སེ་ཕེ་སི་ཝ་ཤི་ང་གཅིག་བེད་སྤྱོད་བཏང་ཡིན་ད། འོ་ན་ཨེ་འདི་ཤུ་ར་སི་ཀྲབ་ཐུ་མི་འདུག་ད་ངས་དེ། ཨི་རྐུབ་ལ་དེ་འདིར་གང་དུ་མ་ག་ར་སུ་དེ་ལྟར་ན་གི་ད་ངས་མུ་སུམ་ཡག་ཆོག་འདུག་ཁྱེད་མ་ཡིན་པ་ནི་ཕེ་སི་སི་ཀྲབ་ཉི་མ་རྟག་པར་བྱུག་ན་འགྲིག་གོ་ར། ང་གདོང་པ་བོར་ད་ད། So it's cool, Mr. Cool. ན་གི་ཤོ་སུམ་པ་གི་སུ། ང་ཚང་ཧ་གོ་མར་ང་མཚན་མཚན་ང་ཉལ་མེད་ནི་རེ་ཤན་ཉོ་རུ་འགྲོ་འགྲོ། པར་འདི་རེ་ཤན་ད་མ་རེད་ལ། ད་ཧ་ཅུ་དུ་རྐུབ་རྡོག་རྡོག་ཕ་གི་དུ། གོ་ད་ཕ་གི། ཏུག་རི་པེ་ཏོག་རི། ཀུང་ས་ཅུ་དུ་ང་། ང་འདི་ཡ། འདྲེ་ད་དུ་ཡ་ཨ་ནི་ས་ཨ་ཏྲ་ཨ་ཏྲ་ཏིས་ཅིག་ཏིས་ཅིག་འདུག་བསམ་སེ། མང་པོ་ཉོན་ཆོམ་ད་ཡང་ཁ་ཅུ་རུ་ད་སུས་ངས་མ་ཟ་ངས་ནི་ཞེ་དྲག་ཡོད་མ་ར། ནོ་སང་ཨ་རེ་ཞེ་དྲག་ཟེང་མེད་ཁ་ར་དུ་ཡ་ཏིས་ཏིས་མ་ཟེང་མེད་ཁ་ཅུ་ཏུག་རི་རུ། མང་པོ་ཟེང་མེད་ཏིས་ཏིས་མ་ཟ་འོང་མ་ར་ཨོང་དེ་ཁ་ལ། ད་ནམ་རྒྱུན་ཟས་དུ་དུ་ཉོས་ར་ཇུས་མང་པོ་བཏུང་ད་ནོ་སང་ཡ་ཇུས་ཁ་བོ་པེ་ན་ཡོད་ད། ཇུས་ད་ཨ་ནི་དགོང་དག་མཚན་མཚན་ལ་ཁོ་ལ་གྲོད་ཁོག་ལྟོགས་ཡ་ཅིག་གདོན་འདྲེ་ཇུས་གདོན་འདྲེ། ཛོམ་བི་ཇུས་ར་ཨན་གྲོད་ཁོག་ལྟོགས་ར་ཨན་ཟོས་མེད་ཀི་ད་ཁོ་ར། སོ་སེ་སེན་ད་ར་སོ་སེ་རང་མ་ཟ་ག་ཡ་ན་ཐོག་ཁོ་སྐད་སྐད་ཆུ་ལུ། སོ་སེ་རང་མ་ཟ། སོ་སེ་ནོར་སང་གོ་འོས་ཀྱི་ཆུ་ང་གོ་འོས་ཀྱི་ཆུ་ད་ར་འོ་ནི་རང་མ་ཟ་ག་ཤོ་འདི་ཁ་ཅིག་ཧ་མ་ཟ། ལུ་ལུ། ལུ་ལུ་སི་ཊི་རིཊ་དྲན་པ་ཅིག་ཤི་ན་གི་ད། ལུ་ལུ་སི་ཊི་རིཊ་ཊུ་ཨེགས་པེན་སིབ། གོང་ཆེ་རེད། སྒོར་མོ་400ཨ་ཅུང་ཞིག་དེ་གམ་འགྲོ་ཞིག་ཏུ་ར། ང་གོང་ཆེ་རེད་ན་གི་ད། ཤི་ལ་ང་ན་གི་རྩ་བའི་ཤི་ར་ལུ་ལུ་སི་ཊི་རིཊ་ཉོས། ནམ་རྒྱུན་ལུ་ལུ་སི་ཊི་རིཊ་སྤྲད་དོ་ར་ད་སྐྱག་ལང་ཤོད་ཟེར། དེང་སང་ཡོད་སྐད་སི་ཊི་རིཊ་ལ་འུ་རྒྱག་ཅེས་ཞོ། མིས་ཊར་ཁུལ་ཨིས་དེ་ཤེས་ར། དེ་ཐབ་ཐང་ཤེས་ཤོ། མིས་ཊར་ཁུལ། དེ་རིང་ཝི་ལོག་ཨེ་འདི་རོ་ཅི་རེད་ལེ། ཁྱོད་ཚོ་ང་ཀོ་མེན་ཊི་ནག་པོ་མ་བྲིས་རོགས་གྱིས། ཧེམ་ངོས་པེ་ཤ་འདི་འགྲོ་སོང་བཏང་ཤག་ཆོ་མེད་རྒྱུ་ཁ་ལག་རེ་ཤན་བེད་སྤྱོད་རྒྱུ་ནི་ཉོས་མི་འདུག་ཧེལ་ཐི་ཉོས་མི་འདུག་འགྲོ་ལེ་ར། གྷ་རན་ཊི་ང་ལས་ཡིན་པར་ཧ་གོ་ར། འོ་ནི་མ་ལ་རོ་ཆི། མ་ལ་རོ་ཆི་ཀུ་ཅི་ལན་ཡ་ལ་ན་ཆོ་ད་ཡང་པར་ན་གི་ཉི་ཉི་གི་ནི་མར་ཁྱོད་ཚོ་སྐད་ཆ་ཡ། ངས་ཁྱོད་ཚོ་ཀོ་མེན་ཊི་ནོ་རེ་ནག་པོ་བྲིས་དགོས་ན་ཀོ་མེན་ཊི་ནོ་རེ་ཧང་ཅིག་ལེ་ར་ཚར་བས། ཀོ་མེན་ཊི་ནག་པོ་བྲིས་ན་ཨ་ཡ་ལ་མ་ནོ་སང་ད་ད་དེ་ཡིན་ལེ་ར། ཚར་ཀོ་མེན་ཊི་ནག་པོ་བྲིས་ན་ང་ཁྱད་པར་ད་མི་འདུག་ར། ཡིན་པ་ན་ང་ཏིས་ཅིག་ད་ང་སེམས་པ་གོ་འདུག་ར། འོ་དེ་མ་བྲིས་རོགས་གྱིས་ལེ་ར། ཨེ་ལོ་ཟེར་ད། ཨ་ཡོ་ད་ཐང་ཅེས་ད་ང་གཉིད་མི་འདུག་ད་ཡ། ཨོ་འདི་ད་གཟུགས་པོ་ཆུ་ཤ་ཤ་བཏང་། ཅ་ཤ་བཏང་ཡིན་ལ། ཏིང་ཏིང་ཏིང་། ཧའེ་ལོ། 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 ཨོ་ཨ་ནི་ཚང་མ་ལོ་ཨ་ནི་དེ་འདྲ། འདི་ཝི་ལོག་འདི་ད་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ངས་ཀྱི་བི་ཌི་ཡོ་འདི་སྤྲོ་བྱུང་ན་like, share, comment, subscribe. ཁོ་དེ་ཁ་ཡོད། ཚང་མ་ལོ་ཇི་མ་ལ་ཅན་མཇལ་ཡོང་།